That's lighting, lighting this too though. Yeah, okay guys, ཨ་ནི་ད་ལྟ་ང་དེ་ཀི་ཡ་གི་ཤོ་རུམ་དེ་སླེབས་ཟེར་ར། བ་ད་ཡི་ད་ལྟ་འདི་ཆུ་ལ་ཡོད་རེད། འདི་ནི་མ་ཊར་ནིང་འདུག་སླེབས་འདུག་ར། འདི་ཊར་ནིང་འདི་ནི་མ་སླེབས་ར། བ་ད་གི་འདུག་འདི་ལ་ག་འདི་ལ་མོ་ཧོལ། ཨོ་ཁེ། ད་ལྟ་ཀི་ཡ་གི་ད་ལྟ་མོ་ཌེལ་སེལ་ཊོས་དེ་ཊོབ་མོ་ཌེལ་རེད་ཞིག་འདི་ཡོད། ཨ་ནི་ད་ང་འདི་ལྟ་ག་སླེབས་པ། ག་འདི་རེད་སོབ་སོབ་དོ་དེ། ང་སྒྲུང་ད་མི་མང་པོ་འགྲོ་ཤི་ལེས་ད། ཡ་ཡ། ཨོ་ཁེ། ཡ་ཡ། ཡ་ལགས་སོ། ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་བའི་ཀ་རན་ཇན་གྱི་ད་རེས་བརྙན་ཐུང་ཅིག་ག་རེ་ར་ཆགས་ཀྱི་ན་བསམ་མེད་ཅིག་ཨོ་ཁེ། ད་ད་རེས་ཀྱི་བརྙན་ཐུང་དེ་ག་འདུག་ཆགས་ལབ་ན། དེ་ནི་མ་ད་ལྟ་ང་ཚོ་ཀུ་ལུ་གི་ད་ལྟ་དེ་ནི་མ་བ་དག་ཡོད། བ་དག་ཕྱོགས་ལ་ད་ལྟ་འདི་འདུག་རོ། ཀི་ཡ་གི་ཤོ་རུམ་ཅིག་སྒོ་ཕྱེ་ཡོད་ད་ཡོད། ད་ཉིན་ལོ་གི་2025གི་པ་རུ་ཟེར་བ་ཅི་ཡིན་ཟེར་ཅིག་ཡོད། ཨ་ནི་སར་བིས་སེན་ཊར་ད་ཨ་ནི་ཀི་ཡ་གི་མོ་ཊ་བཙོང་ས་ཅིག་ཡོད་རོ། དེ་ག་ར་ནམ་རྒྱུན་ནི་ང་ཚོ་ཁར་ཅིག་འོ་རེ་མན་ཌི་ཡོད། མན་ཌི་ཕྱོགས་འགྲོ་འོར། མན་ཌི་ཕྱོགས་འགྲོ་འོར་ར། ད་ད་ལྟ་ཀི་ཡ་གི་ག་ཅི་རེད། ཀུ་ལུ་ལ་མི་དེ། ཤོ་རུམ་ཅེ་ར་ཀི་ཡ་གི། བ་དག་ལ་ཟེར་དེ་ཀུ་ལུ་འདི་ནི་མ་སི་འགྲོ་འོར་ད་ད། ར། ད་རིང་ང་འོང་དེ་འགྲོ་ཅི་ག་རེ་བྱེད་ལབ་ན། ཀི་ཡ་གི་དོ་མོ་ཊ་དོ་ད་ལྟ་2026གི་ད་ལྟ་ཀི་ཡ་དང་ཀི་ཡ་སེལ་ཊོས་དོ། འདི་གཉིས་ཀྱི་མོ་ཊ་ད་ལྟ་སེལ་ཊོས་ཀྱི་ད་ཨབ་གྷི་རེ་ཌི་མང་པོ་ཆགས་ཟེར་ར། འོང་དེ་ང་ལྟ་ག་འགྲོ་ཡིན་པ་མོ་ཊ་ག་འདྲ་འདུག་ཨ་ནི་ཕ་གི་ལ་ཤོ་རུམ་ནང་ལ་མོ་ཊ་ལྟ་བརྙན་ཐུང་ཅིག་རྒྱག་རོགས། མོ་ཊ་ག་འདྲ་ལྟ་ག་འགྲོ་ཡིན་ད་རེད་ཡོ། ཡ་ཡ་2026གི་ད་ལྟ་2026གི་ད་ལྟ་མོ་ཊ་ལོ་ར་ཀི་ཡ་སེལ་ཊོས་འོང་དེ། ད་དང་པོ་ཡིན་ལ། ཡ་ཡ། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་ཨ་ནི་འཛུལ་ཞུགས་ཡིན་གཅིག་མིན་གནང་རོགས་བྱེད་ར། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་བྲིས་རོགས་བྱེད། ཨ་ནི་གཅིག་ཡོད་ར། རྒྱབ་སྐྱོར་ཡིན་གཅིག་མིན་གནང་རོགས་བྱེད་ར། དེ་ཚ་མི་མང་རྒྱབ་སྐྱོར་གནང་གི་མི་འདུག་ཡ། ཁོང་ཚོ་སཔོར་ཊི་བྱེད་ཀྱི་མི་འདུག་ད་ཁྱོད་རང་ཚོ་ཆེད་དུ་ངས་བརྙན་ཐུང་བཟོས་སྐོར་ར། ཨ་ནི་སཔོར་ཊི་ཡིན་གཅིག་མིན་བྱེད་རོགས་བྱེད་ར། ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གནང་རོགས་བྱེད། ཨ་ནི་ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག། Lighting, lighting this too though. Yeah, okay guys, ཨ་ནི་ད་ལྟ་ང་དེ་ཀི་ཡ་གི་ཤོ་རུམ་དེ་སླེབས་ཟེར་ར། བ་དག་གི་ད་ལྟ་འདི་ཆུ་ལ་ཡོད་རེད། འདི་ནི་མ་ཊར་ནིང་འདུག་སླེབས་འདུག་ར། འདི་ཊར་ནིང་འདི་ནི་མ་སླེབས་ར། བ་དག་གི་འདུག་འདི་ལ་ག་འདི་ལ་མོ་ཧོལ། ཨོ་ཁེ། ད་ལྟ་ཀི་ཡ་གི་ད་ལྟ་མོ་ཌེལ་སེལ་ཊོས་དེ་ཊོབ་མོ་ཌེལ་རེད་ཞིག་འདི་ཡོད། ཨ་ནི་ད་ང་འདི་ལྟ་ག་སླེབས་པ། ག་འདྲ་འདུག་མོ་ཊ་ལ་གཟི་བརྗིད་དུ་ཡོད་འདུག་འོ་ནི་སུམ་འདུག་སྟེ་འོ་ལ་ར། མཐོང་གི་འདུག་ག་རི་ཏིས་ཡོད་ཆེར་བཏང་ཞེས་ཟེར། ཆེར་བཏང་ལ་ནི་རྒྱབ་ལོགས་འདི་བེས་ཏིག་ཅིག་ཆེན་པོ་རུ་ཆགས་ཟེར་རེད། འོ་དེ་གས་ཚང་མ་འདི་བཟོས་འདུག་ད་ཅིག་ཨོ་ཊོ་མེ་ཊིག་ཡོད། རྒྱབ་ལོགས་ཆེ། འདུག་རྒྱབ་ལོགས་ལྟ་བ་ན་འདུག་འདུག་ཧང་སང་། ད་གཅིག་ཡོད་མོ་ཊ་ཡོད་བཟོ་ལྟ་ཚང་མ་འདི་ལག་ཇུ་རིས་འདུག་ཡོད་ད་ཁ་ལོ། མོ་ཊ་གོང་ཆེན་དེ་འདྲ་ཡོད་དེ་འདྲ་འདུག་བཟོས་འདུག་མི་སྟེར། ཡ་སེལ་ཊོས། ཝའོ་ཧང་སང་ཧང་སང་། ད་ང་འདི་ལྟ་ག་སླེབས་པ་ད་ཡ་ད། ཨོ་ཁེ། འདུག་སེ་ནང་ལོགས་སྐྱོང་རོགས། ནང་ལོགས་འདི་གི་དེ། ཧང་སང་། ཨོ་ཁེ། འདུག་ད། འདུག་སེ་ད་འདི་རྒྱབ་ལོགས་ག་ཅིག་འདུག་གི་ཅོ། ནང་ལོགས་ད་སི་ཀྲིན་འདི་གི་ད་འདི་ཧང་སང་ཆེན་པོ་འདུག་ཨ་ཤི་ཡོ། ངེ་ཤི་ཡོ། སུ་འདུག་འདི། ཀི་ཡ་ཡང་། ཀི་ཡ་དང་ད་ལྟ་འདི། ཀེ་རེ་ཊ་ཁོ་རང་གཉིས་ཆ་གཅིག་རེད་ད། ཀོ་རི་ཡན་གྱི་བྷི་རེན་ཌི་གཅིག་རེད། ཀོ་རི་ཡན་ལོ་ད་ཀོ་རི་ཡན་ལོ། ཀོ་རི་ཡ་གི་བྷི་རེན་ཌི་ཀོ་རི་ཡ་ཡིན་ཀོ་རི་ཡན་དེ་ག་ཨ་ནི་ཡིན་ནའི་ཁོ་རང་གཉིས་ཀྱི་ཡང་འདུག་སེ་ལོགས་ཀ་ལོགས་ཀ་བཟོས་དོ། རེད་ད་ཁོ་ཚོ་ཨིན་ཇིན་མ་དེ་སེམ་འདུག་རེད་ཤག་ད། བཟོས་ས་ཆེན་པོ་འདི་འདུག་འདི་ན་ཞིག་འདི་ག་རེ་འདི་བླུགས་ས་མིག་ཤེལ་བླུགས་ས། ཨ་ནི་འདུག་ཤིན་ད་འདི་ལ་ཧང་སང་། ཧང་སང་ཡ་ད་ད་ག་ལ་བར་ད་འོ་ཚོ་མ་འདུག་ཏག་ཅིག་ཞོལ་ར་དེ་ཡོད་ལག་ཇུ་རིས་དེ་ཡོད་ད་ད་ཨོ་ཌི་ན་དེ་གི་འགྲོ་འདུག་ཨོ་ཌི་ད་ད་ད་བི་ཨེམ་ཌབ་ལིའུ་དེ་འདྲ་ཡོད་མར་སི་ཌིས་དེ་ནས་ན་དེ་གི་འགྲོ་ཕི་ཏི་དེ་མཐོང་ད་དེ་ས་སོབ་སོབ་འདུག Oh my god. ཏིས་རྒྱབ་ལོགས་སའི་ཌི་གི་ཆེ་སུ་ཤི་ཨོ་ཁེ། གཞན་པ་དེ་འདུག་སིང་ཧང་སང་ཡ་འདུག་ཧང་སང་ཡ། ད་འདི་ད་ལྟ་ये कौन सा टॉप है? ये मैनुअल का टॉप है। मैनुअल वाला टॉप है। हाँ जी, हाँ जी। अच्छा। सारा चेंज है सर। Okay, completely change हो गया जो। वो सेम रहा है बस, बाकी पूरी गाड़ी चेंज है। या, या। सस्पेंशन और इंजन सेम है बस। सेम। ओके, बाकी इंटीरियर वगैरह सब कुछ बदल दिया। རྐུབ་བཀྱག་དེ་འདི་གི་ཡོད་ད། ཧང་སང་ད་མོ་ཊ་འདུག་སྟོ་སོབ་སོ་རེད་ཤག་ལེ་མོ་ཊ། ठीक है। गाड़ी से रिलेटेड भी हो, कुछ और चीज़ में भी आपको डाउट हो तो आप कॉल करके पूछ सकते हैं। ཡ་ཡ། ཨ་ནི་ད་ལྟ་ཀི་ཡ་གི་ཤོ་རུམ་ཡོང་རོ། མོ་ཊ་འདུག་སྟ་ཡི། 2026་གི་ད་ལྟ་མོ་ཌལ་འདུག་འདི་ཧང་སང་ཡ། ཧང་སང་ཡ་བཟོས་ཤག་ལེ། ད་ཅིག་ཡོད་ར་བལ་ཀི་འདུག་ཅེས་ར་མོ་ཊ་འདི་ཧང་སང་ཡག་པོ་ད། ད་ཡ་ཉོས་ན་སོབ་སོ་ཅིག་རེད་འདུག་ད་ལེ་མ་རེད། ད་ཡ་ཅིག་མོ་ཊ་ཡོད་ར། ད་ལོ་ཡ་2026་ལ་ཡ། ཅིག་ཡང་तो स्टाफ यहाँ पे बैठा है। ད་བརྙན་ཐུང་འདུག་སེ་མཚམས་བཞག་འོ་ར། ཨ་ནི་ཀི་ཡ་གི་དེ་མོ་ཊ་ཀི་དོ་ཅ་བི་དེ་ལྡེ་མིག་དེ་ཧང་སང་ཡིན་གྱི་མོ་བཟོས་ཤག་ད་ངེད་ཀྱི་མོ་ཊ་ད་ད་ལྟ་མོ་ཊ་ཅིག་ཡོད་ར། སོ་ཡ་ཡ། ཨ་ནི་ད་རེས་ཀྱི་འདུག་སེ་ཡིན་ར། འདི་སོབ་སོ་ཡར་འགྲོ་ད། ཡ་ཡ། དེ་གུ་རུ་རིན་པོ་ཆེ་རང་གོ་ལེ་སོ་ལེ་དེ། ཨ་ཅེ་དབྱངས་ཅན་གྱི་ལབ་ཐུང་ང་ཡོད་མི་སྲིད་ས། ཨ་ཅེ་དབྱངས་ཅན་གྱི་ལབ་ཐུང་ཡོད་མི་སྲིད། ཨ་རེ་ལབ་ཐུང་སྐམ་པོ་ཅིག་ཨ་ནི་ཨ་ཅེ་དབྱངས། चेक करो। किसको? གུ་རུ་རིན་པོ་ཆེ་ལེན་ད་ཨ་ཅེ་དབྱངས་ཅན་ལབ་མི་སོང་ར། ये पैक रेडी। नहीं। དུས་ཡང་ཏེ་སོ་ཏེ་འོ་ར། ང་ཏི་ན་ཤི་གི་ནི་དེ། ཨ་འདྲེ་ད་ཀ་སི་ཊ་མར་ད་ད་རིང་ག་འདི་ལས་ས་ཡ། ཨོ་སྟེ། གཞན་པ་ནམ་རྒྱུན་རེད་ད། གཞན་པ་ནམ་རྒྱུན་འཚང་ཁ་སི་སི་ར། ཡང་ང་སྒྲུང་ད་ད་མི་མང་པོ་མི་མང་པོ་འགྲོ་ཤི་ལས་ད། ཡ་ཡ། ཨོ་ཀེ། ཡ་ཡ། वैसे आज यहाँ के पास तो सब है ना लापिंग खाने आते हैं। पहले बात सुना मैंने, आप नहीं खाते बोला। क्यों? पसंद नहीं है। वाह, वाह। गजब बेइज्जती है। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། नहीं। है नहीं, धर्मा? फिर आजकल क्या चल रहा है? आजकल तो ऐसे ही। ཡ། ཡ། ད་ག་དེ་བོད་མར་ཀེཊ། ཨོ་ཀེ། ཡ། ད་ད་ལྟ་འདུག་ཕྱིན་ནས་ཡོང་ཡོད་རོ། ད་ང་འདི་ནས་མར་ག་ལེ་ག་ལེ་མར་ལོག་འགྲོ་གི། ཨ་ནི་ཁྱེད་རང་ཚོ་ད་རེས་ཀྱི་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད། ག་ཅི་ལབ་ན་ད་རེས་མོ་ཊ་ལྟ་ག་འགྲོ་འོང་པ། ཨ་ནི་མོ་ཊ་ད་ཧང་སང་ཡ་འདུག་ཡ། དངོས་གནས་སོང་ད། ད་སྦག་སྦག་དང་མོ་ཊ་ཀོན་ཕིའུ་སི་བྱས་ཡ་ཅོ། ཡ། ཨོ་ཁེ། འདི་མ་འགྲོ་འགྲོ་ཆོ། འདི་སུ་རེད། वाह, ये तो क्या है? टीपू सुल्तान का गेट लगा के रखा हुआ है। Oh my God. ཡ། འདུག་སེ་ནི། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རང་ཙམ་བཞག་འོ་རོ། ད་འདུག་སེ་ད་ལས་ཀ་འདུག་སེ་འགྲོ་དང་འགྲོ་བཞིན་པ་འགྲོ། རྒྱ་གར་གྱི་ད་ལྟ་ལམ་ཁ་གི་ད་ཁོ་ཚོ་འདི་ནས་མར་ཆུ་འབྲི་བར་བྱེད་རོ། ཆུ་ཕར་བཏང་ཡར་འགྲོ་རྗེས་ལ། ཡ་ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ག་རང་ཙམ་བཞག་འོ་རོ། བོད་རྒྱལ་ལོ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ།